དོན་མེད་པའི་འཇིག་རྟེན་གྱི་བྱ་བ། འཇིག་རྟེན་གྱི་བྱ་བ་ཞེས་པའི་སྐབས་འདིའི་འཇིག་རྟེན་གྱི་བྱ་བ་ཟེར་ཡ་དེ། ཚེ་འདི་སྣང་གི་བློས་ཟིན་པའི། ཚེ་འདིའི་བདེ་སྐྱིད་གཏམ་གསུམ་གྱི་ཆེད་དུ་སྒྲུབ་པའི་བྱ་བ་ཡོངས་སུ་རྫོགས་པ་ལ་ཡང་འཇིག་རྟེན་གྱི་བྱ་བ་ཟེར་བ་རེད། འཇིག་རྟེན་གྱི་བྱ་བ་དེ་བྱས་ཏེ། འགྲོ་བའི་ཕྱི་ལ་ཡོད་པའི་བུམ་པ་ལྟ་བུ། འགྲོ་དོན་དུ་གཉེར་མཁན་གྱི་སོ་ནམ་པ་ཅིག་ཡིན་ན། འགྲོ་དོན་དུ་གཉེར་གྱི་རེད་མ་གཏོགས་འགྲོ་ཡི་ཕྱི་ཤུལ་ལ་ཡོད་པའི་བུམ་པའམ། ཆང་འདྲ་བ་ཅིག་ཡིན་ན་ཆང་གི་བཅུད་དེ་མ་གཏོགས་ཆང་གི་བུམ་པ་དེ་ལ་སྙིང་པོ་གང་ལེན་མཁན་ཡོད་མ་རེད་བ། འཇིག་རྟེན་གྱི་བྱ་བ་སྒྲུབ་པ་དེ་འགྲོ་དོན་དུ་གཉེར་ནས་བུམ་པ་འཆའ་བ་དང་གཅིག་པ་རེད་གསུངས་པར། བུམ་པ་འཆའ་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། ཉིན་དང་མཚན་ཐམས་ཅད་དུ། སྐྱེ་བ་ཕྱི་མ་ཕན་ཆད་ལ་ཕན་པའི་སྙིང་པོ་དམ་པའི་ཆོས་ཅིག་ངེས་པར་དུ་ལེན་དགོས་ཀྱི་རེད། རྗེ་བདག་ཉིད་ཆེན་པོ་རང་ཉིད་ཀྱིས་དེ་ལྟ་བུ་ཐུགས་ཉམས་སུ་བཞེས་པ་ཡིན། དེའི་རྗེས་འཇུག་དེ་ཚོ་གིས་དེ་འདྲས་ཀྱི་ཉམས་སུ་བསྟར་དགོས་ཀྱི་རེད་ཟེར་ནས་རྗེས་སུ་འདོམས་པའི་ཚུལ་གྱིས་གསུངས་པ་བྱས་འདི་འདྲས་རེད། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས་གསུངས་པ་དེ་སྙིང་པོ་ག་འདྲས་ཅིག་ལེན་དགོས་ཀྱི་ཡོད་རེད་བསམ་པ་ཡིན་ན། ད་སྙིང་པོ་ལེན་ཚུལ་དེ་ལ་ཡང་། ལམ་གྱི་ངོ་བོ་ཆ་ཚང་བ། གོ་རིམ་མ་འཁྲུགས་པ། རྣམ་གྲངས་མ་ནོར་བ། ད་ལྟ་ང་ཚོ་སོ་སོའི་རང་ག་བའི་གནས་སྐབས་འདི་ནས་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་གི་བར་གྱི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་ཅིག་ལ་ཡ་བག་ཆགས་བཞག་དགོས་ཡ་དེ་སྙིང་པོ་ལེན་པའི་ཚུལ་ངོ་མ་དེ་རེད། ལམ་གྱི་རིམ་པ་ཡོངས་སུ་རྫོགས་པ་ལ་ཡ་བག་ཆགས་འཇོག་པའི་ཉམས་ལེན་ཅིག་བྱེད་མ་ཐུབ་པ་ཡིན་ན། དེ་ནས་ཉམས་ལེན་ཐ་ཐོར་ཙམ་གྱིས་ས་ཆོད་གང་ཡང་མེད་པ་རེད་ལ། དེ་ལ་བརྟེན་ནས་བསྒྲུབ་བྱའི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཆ་ཚང་བ་ཅིག་སྒྲུབ་ནུས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ལམ་གྱི་གོ་རིམ་བསྒྲིགས་ནས་ཁྲིད་ཚུལ་དེ་ལ་ཡང་། དབང་པོ་རྣོན་པོ་རྣམས་ཀྱི་དབང་དུ་བྱས་ནས་བདེན་པ་བཞིའི་སྒོ་ནས་ཁྲིད་ཚུལ་དང་། ད་ག་ནང་བཞིན་གདམས་ངག་བཅུའི་སྒོ་ནས་ཁྲིད་ཚུལ་ལ་སོགས་པ། གདུལ་བྱ་ལམ་དུ་བཀྲི་བའི་རིམ་པ་སྣ་ཚོགས་ཅིག་ཡོད་པ་དེ་ཚོའི་ནང་ནས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་སྒོ་ནས་ཁྲིད་ཚུལ་དེ། ཐོགས་མེད་སྐུ་མཆེད་ཀྱིས་ས་སྡེ་ལ་སོགས་པ་ནས་བཤད་པ་དང་། སངས་རྒྱས་ཀྱིས་མངོན་པའི་སྡེ་སྣོད་དང་མདོ་སྡེའི་སྡེ་སྣོད་ལ་སོགས་པ་ནས་གསུངས་པ་བརྩིས་ཏེ་ལྟོས་ནས། ས་སྡེ་ལ་སོགས་པའི་ནང་ལ་བཤད་པ་ནང་བཞིན་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་སྒོ་ནས་ཁྲིད་ཚུལ། དེ་ཡང་། འཇམ་དབྱངས་ནས་ཀླུ་སྒྲུབ་ལ་བརྒྱུད་པའི་ཟབ་མོ་ལྟ་བའི་བརྒྱུད་པ་དང་ཤེར་ཕྱིན་མདོ་སྡེའི་དགོངས་པ་འགྲེལ་བའི་སྐབས་ལ་ཡང་། བྱམས་པ་ནས་ཐོགས་མེད་ལ་བརྒྱུད་པའི་རྒྱ་ཆེ་སྤྱོད་བརྒྱུད་ཀྱི་བརྒྱུད་པ་གཉིས་པོ་དེ་གདམས་ངག་ཆུ་བོ་གཉིས་གཅིག་ཏུ་འདྲིལ་བའི་གདམས་པ་ལྔ་པ་དེ། དཔལ་མཉམ་མེད་དི་པང་ཀར་གཞིར་བཞག་ན་ཁོང་གིས་བོད་ཀྱི་གདུལ་བྱ་བློ་གྲོས་དང་བརྩོན་པ་དམན་པ་ལས་དང་པོ་བ་ཚོའི་ཆེད་དུ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་སྒོ་ནས་ཁྲིད་ཚུལ་གཙོ་བོར་བྱས་ནས་བྱང་ཆུབ་ལམ་གྱི་སྒྲོན་མའི་སྒོ་ནས་གསུངས་པ་དེ་ད་ད་ལྟའི་གནས་སྐབས་ལ་ཡང་ང་རང་ཚོ་ལས་དང་པོ་བ་རྣམས་ཀྱི་ལམ་ལ་འཇུག་པའི་རིམ་པ་དེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ། འོ་དེ། མ་ནོར་བ་ཅིག་བཅས་ཀྱི་ཐོག་ནས་མ་འཁྲུགས་པ་དང་མ་ནོར་བ་ཅིག་གི་ཐོག་ནས་འགྲོ་ཐུབ་པ་ཡིན་ན། དེ་ནི་གོལ་ས་དང་འཆུག་ས་མེད་པ། ཐམས་ཅད་མཁྱེན་པའི་གོ་འཕང་ལ་བདེ་བླག་ཏུ་བགྲོད་ཐུབ་ཡག་གི་གནས་སྟངས་ཅིག་འདུག་ཟིན་པ་རེད། དེའི་རྒྱུ་མཚན་ཡང་ག་རེ་རེད་ཟེར་ན། ང་རང་ཚོ་ད་ཐེག་པ་ཆེན་པོའི་རིགས་ཅན། བྱང་ཆུབ་སེམས་དཔའི་སྡོམ་པ་བླངས་མྱོང་བའི་མི་ཤ་སྟག་ཡིན་ཙང་། ང་ཚོའི་དམིགས་ཡུལ་དེ་གཞན་དོན་དུ་རྫོགས་བྱང་ལ་དམིགས་པ་ཅིག་ཡིན་པ་དེ་ད་ཆ་བཞག་དགོས་པ་རེད། ཡིན་མིན་ལ་མ་ལྟོས་པའི་དེ་འདྲའི་ཅིག་ཡིན་དགོས་ཡག་གི་བཟོ་འདྲ་ཅིག་རེད། གཞན་དོན་དུ་རྫོགས་བྱང་ལ་དམིགས་ཟེར་ཡ་དེ་ང་རང་ཚོ་མཐར་ཐུག་གི་བསྒྲུབ་བྱ་གཙོ་བོ་དེ་གཞན་དོན་འབད་མེད་ལྷུན་གྲུབ་བྱེད་ཡ་དེ་རེད། སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ང་ཚོས་ཆེད་དུ་བྱ་བའི་བསྒྲུབ་བྱ་གཙོ་བོ་དེ་ཆགས་ཀྱི་ཡོད་མ་རེད། ང་རང་ཚོས་ཆེད་དུ་བྱ་བའི་བསྒྲུབ་བྱ་གཙོ་བོ་དེ་གཞན་དོན་འབད་མེད་ལྷུན་གྲུབ། སེམས་ཅན་གྱི་དོན་འབད་མེད་ལྷུན་གྲུབ་བྱེད་ཡ་དེ་ང་ཚོའི་མཐར་ཐུག་གི་དམིགས་ཡུལ་གཙོ་བོ་རེད་པ་དེ་རེད། དེ་འདྲ་བའི་གཞན་དོན་འབད་མེད་ལྷུན་གྲུབ་ཀྱི་ནུས་པ་ཐོབ་པ་ལ་ཡ་སངས་རྒྱས་ཀྱི་གོ་འཕང་དེ་ཐབས་ལམ་ཅིག་རེད། ཇི་ལྟ་བ་དང་ཇི་སྙེད་པའི་ཆོས་ཐམས་ཅད་ཅིག་ཅར་དུ་ལག་ཏུ་བསྐྱུར་བཞག་པ་ནང་བཞིན་གཟིགས་པའི་མཁྱེན་པ་མཐར་ཐུག་པ་ཅིག་དང་། རྩོལ་བ་མེད་པ་གདུལ་བྱའི་དོན་ལ་འབད་མེད་ལྷུན་གྲུབ་ཏུ་འཇུག་ཐུབ་པའི་ཕྲིན་ལས་ལྷུན་གྲུབ་རྒྱུན་མི་ཆད་པ་ཅིག་མ་ཐོབ་པ་ཡིན་ན། སེམས་ཅན་ཐམས་ཅད་དོན་སྒྲུབ་ཐུབ་ཀྱི་མེད་པ་རེད། དེ་ཡིན་ཙང་གཞན་དོན་དམིགས་ཡུལ་ལ་བཞག་ནས་གཞན་དོན་སྒྲུབ་པའི་ཐབས་ལ་ཡ། ཨ་ནི་གཟུགས་ཀྱི་སྐུ། གཟུགས་ཀྱི་སྐུ་དེའི་ད་འབྱུང་གཞིའམ་སྤྲུལ་གཞི་ལྟ་བུ་ཆོས་ཀྱི་སྐུ། འོ་དེ་བྱས་ཏེ། སྐུ་གཉིས་པོ་དེ་སྒྲུབ་དགོས་ཡ་དེ་གཞན་དོན་དེ་ང་ཚོས་བྱས་ཙང་སེམས་བསྐྱེད་ཀྱི་མཚན་ཉིད་བཞག་པའི་སྐབས་ལ་ཡང་རྫོགས་བྱང་ལ་དམིགས་ནས་མ་གསུངས་པ་བྱས་ནས་གཞན་དོན་དུ་རྫོགས་བྱང་ལ་དམིགས་ནས་གསུང་དགོས་ཡ་གི་རྒྱུ་མཚན་འདུག་སེ་ཡིན་པ་རེད། སྤྱིར་བཏང་རྫོགས་བྱང་ལ་དམིགས་ནས་འདུན་པ་ཚོ་རང་གི་གྲོགས་སུ་འདུན་པ་མཚུངས་ལྡན་གྱུར་པའི་འདུག་ཟེར་ནས་ལབ་བཞག་པ་ཡིན་ནའི་གཞན་དོན་ཟེར་ཡ་གི་ཚིག་དེ་མེད་པ་ཡིན་ནའི་མི་འགྲིག་པ་ཅིག་མེད་མཁན་གྱི་བཟོ་འདྲ་ཅིག་དེའི་ཕལ་ཆེར་ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་བཞག་ཐུབ་མཁན་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད་པ། ཡིན་ནའི་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཟེར་ནས་གཞན་དོན་དུ་ཟེར་ཡག་གི་ཚིག་དེ་ཡིན་གཅིག་མིན་གཅིག་སྦྱར་དགོས་ཡག་གི་རྒྱུ་མཚན་དེ་ང་ཚོའི་དམིགས་ཡུལ་གཙོ་བོ་དེ་གཞན་དོན་ཡིན་པའི་རྒྱུ་མཚན་དེ་རེད། དེ་འདྲ་ཡིན་ཙང་དེ་ལྟ་བུ་གཞན་དོན་དུ་རྫོགས་བྱང་ལ་དམིགས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་གི་རྒྱུད་ལ་སྐྱེད་པར་བྱེད་པ་ལ་ཡང་ངེས་པར་དུ་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་ཆེན་པོ་ཚད་དང་ལྡན་པ་ཅིག་སྙིང་རྗེ་དེས་མ་དྲངས་པ་ཡིན་ན། གཞན་དོན་ཁུར་དུ་བྱེད་པའི་ལྷག་བསམ་ཡོང་མི་ཐུབ་པ་རེད། གཞན་དོན་ཁུར་དུ་བྱེད་པའི་ལྷག་བསམ་མེད་པ་ཡིན་ན་གཞན་དོན་དུ་རྫོགས་བྱང་ལ་དམིགས་པའི་སེམས་བསྐྱེད་ཡོང་མི་ཐུབ་པ་རེད། དེ་ཡིན་ཙང་སེམས་བསྐྱེད་ཀྱི་སྔོན་འགྲོ་ལྟ་བུ་ལ་ཡ་ཨ་ནི་ངེས་པར་དུ་སྙིང་རྗེ་ཆེན་པོ་ལ་བློ་སྦྱང་དགོས་ཡ་དང་། སྙིང་རྗེ་ཆེན་པོ་ལ་བློ་སྦྱང་ཟེར་ཡ་དེ་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བསམ་པ་ཅིག་ཡིན་པ་ཡིན་ཙང་། རང་སྡུག་བསྔལ་གྱིས་མནར་བ་ལ་བ་སྤུ་གཡོ་འགུལ་ཙམ་ཡང་མེད་པ་ཅིག་གིས་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་ཆེན་པོ་ཇི་ལྟ་བུ་མེད་པ་ཡིན་དུས་སྐབས་ལ་ཡ། རང་ཉིད་འཁོར་བའི་སྡུག་བསྔལ་གྱིས་མནར་བའི་ཚུལ་ཤེས་ནས། ཨ་ནི་འཁོར་བ་རྒྱུ་དང་བཅས་པ་ལས་སྐྱོབ་པའི་ཐར་པ་དོན་གཉེར་གྱི་བློ་གཅིག་ངེས་པར་དུ་སྔོན་དུ་འགྲོ་དགོས་ཡོད་རེད། དེ་འདྲ་སོང་བ་ཡིན་ཙང་། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་བ་ལ་ཡ། སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་ལ་བློ་སྦྱང་བ་སྔོན་དུ་མ་སོང་བ་མི་འགྲིག་པ་རེད། དེ་ལྟ་བུ་སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་ལ་བློ་སྦྱང་བ་འཁོར་བ་མཐའ་དག་ལ་སྡུག་བསྔལ་གྱི་རང་བཞིན་དུ་མཐོང་བའི་ངེས་འབྱུང་གི་བསམ་པ་བཅོས་མ་མེད་པ་མ་ཡིན་པ་ཞིག་སྐྱེ་བར་བྱེད་པ་ལ་ཡ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་ཡིད་འབྱུང་བའི་ངེས་འབྱུང་ཅིག་དགོས་པ་རེད། སྡུག་བསྔལ་གྱི་སྡུག་བསྔལ་ལ་ཡིད་འབྱུང་བ་ཙམ་དུད་འགྲོ་ལ་ཡོད་རེད། འགྱུར་བའི་སྡུག་བསྔལ་ལ་ཡིད་འབྱུང་བ་ཙམ་ཕྱི་རོལ་པ་ལ་ཡོད་རེད། བྱས་ཙང་ང་ཚོ་ནང་པའི་ཐུན་མོང་མ་ཡིན་པའི་ངེས་འབྱུང་གི་བསམ་པ་ཟེར་ཡ་དེ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་ཡིད་འབྱུང་བའི་བློ་དེ་དགོས་པ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་ཡིད་འབྱུང་བའི་བློ་དེ་བཅོས་མ་མ་ཡིན་པ་ཞིག་སྐྱེས་པ་ལ་ཡ། ཀུན་འབྱུང་འཁོར་བའི་འཇུག་རིམ་ཡང་དག་པ་ཞིག་ཤེས་དགོས་པ་རེད། བདེན་བཞིའི་འཇུག་ལྡོག་གི་གནས་ཚུལ་ཡང་དག་པ་ཤེས་དགོས་པ་རེད། དེ་འདྲ་ཡིན་ཙང་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་དེ་སྔོན་དུ་འགྲོ་དགོས་ཡ་དེ་མེད་དུ་མི་རུང་བ་ཅིག་རེད། དེ་ལྟ་བུ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་ལ་ཡ། ཕྱི་མའི་སྣང་ཤས་ལྡོག་པའི་ངེས་འབྱུང་དེ་དགོས་པ་རེད། ཕྱི་མའི་སྣང་ཤས་ལྡོག་པའི་ངེས་འབྱུང་སྐྱེ་བ་ལ་ཡ། ཚེ་འདིའི་སྣང་ཤས་ལྡོག་པའི་ངེས་འབྱུང་ཅིག་མེད་པ་ཡིན་ན། ཕྱི་མའི་སྣང་ཤས་ལྡོག་པའི་ངེས་འབྱུང་ཡོང་ཐུབ་ཡ་ཡོད་མ་རེད། ངན་སོང་གསུམ་གྱི་སྡུག་བསྔལ་ལ་ཡིད་འབྱུང་བའི་འཇིགས་པ་དྲག་པོ་ཞིག་མེད་པ་ལ་ཡ། འཁོར་བ་མཐའ་དག་ལ་ཡིད་འབྱུང་བའི་ངེས་འབྱུང་གི་བསམ་པ་དེ་སྐྱེ་ཡ་ཁག་པོ་ཞིག་རེད། ཐོག་མར་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ལ་ཡིད་འབྱུང་བའི་བློ་སྔོན་དུ་འགྲོ་དགོས་ཡ་དེ་མེད་དུ་མི་རུང་བ་ཡིན་ཙང་། སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་ལ་སློབ་པར་བྱེད་པ་ལ་ཡ། ཨ་ནི་ངེས་པར་དུ་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་སློབ་པ་ལ་སྔོན་དུ་མ་སོང་བ་ཅི་ལྟར་མེད་པ་བྱེད། འོ་དེ་འདྲ་ཡིན་ཙང་། ལམ་གོང་མ་གོང་མ། ལམ་འོག་མ་འོག་མ་ལ་ཡ་རག་ལས་པ་དང་། དེ་ལ་རྒྱུད་སྦྱང་བ་ལ་མ་ལྟོས་པར་ལམ་གོང་མ་ལ་རྒྱུད་སྦྱང་ཐབས་མེད་པ་ཡིན་དུས་སྐབས་ལ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ནས་བྱས་ནས་རིམ་པས་བྱས་ནས་ཡར་བརྒྱུད་ཡ་དེ་ང་ཚོ་ལས་དང་པོ་བ་ལ་ཡ་ལས་སླ་ཤོས་དང་སྟབས་བདེ་ཤོས་ཅིག་འདུག་སེ་ཆགས་ཡོད་རེད། དེ་འདྲས་སོང་བ་ཡིན་ཙང་བོད་ལ་ཡ་བསྟན་པ་ཕྱི་དར་འགོ་ཚུགས་པའི་རྗེས་ལ་ཡ་ལྷ་བླ་མ་ཁོང་ཡོན་གྱིས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དཀའ་ཚེགས་ཆེན་པོའི་ཐོག་ནས་བོད་ལ་གདན་དྲངས་ནས། དེ་ནི་ཆོས་ཟབ་ཟབ་པོ་དང་སྙན་སྙན་པོ་མི་དགོས་པ་མ་ཡིན་པ། ཨ་ནི་གཅིག་གི་ལམ་གྱི་རིམ་པ་ཡོངས་སུ་རྫོགས་པའི་བསྟན་པ་སྤྱི་དང་སེམས་ཅན་སྤྱི་ལ་ཕན་པའི་ཆོས་ཤིག་གནང་རོགས་གནང་ཟེར་ནས་ཞུས་པ་ལ་བརྟེན་ནས་ད་ལྟ་ང་ཚོས་ལག་ཏུ་བླངས་བདེ་བའི་བྱང་ཆུབ་ལམ་གྱི་རིམ་པ་ཟེར་ཡ་དེ་ང་རང་ཚོ་གཅིག་གིས་བཤད་ཉན་གྱི་རྒྱུན་མ་ཉམས་པ། ལྷག་པར་དུ་རྗེ་བདག་ཉིད་ཆེན་པོ་ཡབ་སྲས་ཀྱིས་ལམ་རིམ་ཆེ་ཆུང་ལ་སོགས་པའི་གཞུང་ལ་བརྟེན་ནས་ཧ་ཅང་གི་གཏིང་ཟབ་པོ་དང་རྒྱ་ཆེན་པོའི་ཐོག་ནས་ལམ་གྱི་རིམ་པར་བློ་སྦྱང་ཚུལ་དེ་ང་ཚོར་སློབ་སྦྱོང་བྱས་ཡོད་པ་དེ་སྐལ་བ་བཟང་པོ་ཞེ་དྲག་རེད། དེ་འདྲས་སོང་བ་ཡིན་ཙང་ང་རང་ཚོ་དལ་བའི་རྟེན་ལ་སྙིང་པོ་ལེན་པའི་འདོད་པ་མེད་པ་བྱས་ན་གནས་ཚུལ་ ཐ་དད་རེད་མ་གཏོགས་པའི་དལ་བའི་རྟེན་བཟང་པོ་འདི་ལ་ཡ་སྙིང་པོ་ཅི་ཐུབ་གང་ཐུབ་ཅིག་ལེན་ཡག་གི་འདུན་པ་ཡོད་ཕྱིན་ཆད་ལ་ཡ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་ཡ་ཨ་ནི་རིམ་ཅན་དུ་བསླབ་དགོས་ཡ་དེ་མེད་དུ་མི་རུང་བ་ཅིག་རེད། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་རིམ་ཅན་དུ་བསླབ་ཡག་གི་གདམས་ངག་དེ་མེད་པ་ཡིན་ན་གཞུང་ཆེན་མོ་ལ་སློབ་གཉེར་བྱས་པ་ཡིན་ན་ཡང་། མང་དུ་ཐོས་ཀྱང་ཆོས་ཀྱིས་ཕོངས་པ་ནི། གསུང་རབ་གདམས་ངག་བྱ་བ་མེད་པས་ནོངས་གསུངས་པ་ནང་བཞིན་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་རེད། གཞུང་ཆེན་མོ་མང་པོ་ཅིག་ལ་སློབ་གཉེར་བྱས་པ་ཡིན་ན་ཡང་། དངོས་སུ་ལག་ལེན་ལ་བསྟར་ནས་རང་གི་རྒྱུད་ཐོག་ལ་བཀལ་བའི་སྐབས་ལ། བསྒོམས་ནས་ཉམས་སུ་ལེན་པའི་སྐབས་ལ་ཡ། ཨ་ནི་གོ་རིམ་དང་རྣམ་གྲངས་ག་པ་ནས་འགོ་བཙུགས་དགོས་ག་འདྲས་བྱེད་དགོས་པ་མ་ཤེས་པ་བྱས་ནས་ལས་ཡག་གི་ཉེན་ཁ་ཡོད་པ་དེ་འདུག་ཟིན་དུས་སྐབས་ལ་ཡ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡ་རིམ་པས་བྱས་ནས་བློ་སྦྱང་དགོས་དེ་གལ་ཆེན་པོ་རེད། འོ་དེ་འདྲ་སོང་བ་ཡིན་ཙང་། དལ་བའི་རྟེན་ལ་སྙིང་པོ་ལེན་པའི་འདོད་པ་ཅིག་མེད་པ་ཡིན་ན་ནི། དེ་ཡི་འདོད་པ་སྐྱེ་ཡག་གི་ཆེད་དུ། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ། དལ་འབྱོར་དོན་ཆེན་རྙེད་དཀའ་དང་འཆི་བ་མི་རྟག་པ་ལ་སོགས་པ་དེ་ཚོ་བསམ་ནས། ཚེ་འདི་ཡུན་རིང་དུ་མི་གནས་པར་ངེས་པར་དུ་འཆི་བ་དང་། འཆི་བའི་རྗེས་སུ་མེད་དུ་མི་འགྲོ་བ། སྐྱེ་བ་གང་ཡང་རུང་བ་ཅིག་ལེན་དགོས་ཡོད་པ། སྐྱེ་བ་ལེན་ཚུལ་དེ་རང་གི་ད་ལྟའི་གནས་སྐབས་ལ་ལས་ཀྱིས་འཁོར་བར་སྐྱེ་གང་དང་། ཉེ་བ་གང་དང་གོམས་པ་གང་གསུངས་པ་ནང་བཞིན། ལས་གང་སྟོབས་ཆེ་བ་དེས་འཆི་བའི་སྐབས་ལ་ཡང་ཉིང་མཚམས་སྦྱར་ནས་དེའི་དབང་གིས་ནི་སྐྱེ་བ་ཕྱི་མའི་འགྲོ་བ་ག་འདྲས་ཅིག་ལ་འགྲོ་གི་ཡོད་པ་དེ་ཐག་གཅོད་ཀྱི་ཡོད་པ། གལ་སྲིད་ངན་སོང་དུ་སྐྱེས་པ་ཡིན་ན། ཨ་ནི་ངན་སོང་གི་གནས་ག་འདྲས་ཅིག་ནང་ལ་སྐྱེས་པ་ཡིན་ན་ཡང་སྡུག་བསྔལ་གྱི་རང་བཞིན་བཟོད་པར་དཀའ་བ་ཅིག་མ་གཏོགས་བདེ་བའི་གོ་སྐབས་ཅུང་ཟད་ཅིག་མེད་པ། ད་ལྟའི་ང་ཚོའི་ལུས་རྟེན་འདི་ལ་ཡང་ལུས་ལ་སྤོས་བཙུགས་པ་ཙམ་དང་། ཅིག་མགོ་ན་བ་ཙམ་གྱི་སྡུག་བསྔལ་ཡང་བཟོད་པར་དཀའ་བ་ཡིན་ན། དེ་ནས་དམྱལ་བ་ཚ་གྲང་གི་སྡུག་བསྔལ་ལ་སོགས་པ་དེ་ཚོ་ཇི་ལྟ་བུ་བཟོད་སྙམ་པའི། འོ་དེ་ནི་ངན་སོང་གི་སྡུག་བསྔལ་ལ་འཇིགས་པའི་འཇིགས་སྐྲག་དང་། ད་དེ་ལྟ་བུའི་འཇིགས་སྐྲག་ལ་བརྟེན་ནས་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་ལ་ཡོད་པར་ཡིད་ཆེས་པས། དེ་ནི་དཀོན་མཆོག་གི་ཡོན་ཏན་དྲན་པའི་དཀོན་མཆོག་གསུམ་གྱི་མཚན་ཉིད་དང་ཡོན་ཏན་དྲན་པའི་སྒོ་ནས། སྐྱབས་ཡུལ་ངོས་བཟུང་ཡག་དང་། ཨ་ནི་དེ་ལ་ཡང་དེ་སྐྱབས་སུ་འགྲོ་བའི་ཚུལ་ལ་བསླབ་ཡག་སྐྱབས་སུ་འགྲོ་བ་ཙམ་དུ་མ་ཟད་པ། སྐྱབས་འགྲོའི་བསླབ་བྱ་ལས་འབྲས་ཀྱི་སྤང་བླང་ཚུལ་བཞིན་དུ་འབད་པ་ལ་བརྟེན་ནས་ད་སྐྱབས་དངོས་དེ། སྟོན་པ་ལ། སངས་རྒྱས་ལ་སྐྱབས་སྟོན་པ་པོའི་འདུ་ཤེས། དགེ་འདུན་ལ་སྐྱབས་སྒྲུབ་པའི་ཟླ་གྲོགས་ཀྱི་འདུ་ཤེས་ཟིན་པ་དང་ཆབས་ཅིག་ཏུ་སྐྱབས་དངོས་སྨན་དང་མཚུངས་པ་དེ། ཆོས་དཀོན་མཆོག་དེ་ཡིན་ཙང་། ལམ་དང་འགོག་པས་བསྡུས་པའི་ཆོས་དཀོན་མཆོག་ལ་དངོས་སུ་ད་དཔེར་ན་སྐྱེས་བུ་ཆུང་ངུ་ལྟ་བུར་མཚོན་པ་ཡིན་ནའི། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་ལམ་ལ་སོགས་པ་དེ་ལ་བརྟེན་ནས་འཆི་བ་ཕྱི་མ་ངན་སོང་གི་སྡུག་བསྔལ་ལས་གྲོལ་བ་ཅིག་ད་ལྟ་ཉིད་ནས་བྱ་དགོས་ཀྱི་འདུག་བསམ་པའི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ། བཤར་སྒོམ་བྱས་པའི་ཐོག་ནས་ཕྱི་མ་ངན་སོང་དུ་མི་འགྲོ་བའི་བདེ་འགྲོའི་རྟེན་བཟང་ཐོབ་ཡག་གི་འདུན་པ་ཡང་དག་པ་ཞིག་སྐྱེ་ཡག་གི་ཐབས་ཤེས་བྱེད་དགོས་ཡག་དང་། གལ་སྲིད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་ལ་སྲུང་བ་ལ་བརྟེན་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ལས་འབྲས་ལ་ཡིད་ཆེས་པའི་དད་པའི་དབང་གིས་ལས་འབྲས་མི་བསླུ་བ་ཅིག་སྲུང་སྐྱོབ་བྱེད་པ་ལ་བརྟེན་ནས་ཕྱི་མ་ངན་སོང་དུ་སྐྱེ་མི་དགོས་པར་བདེ་འགྲོའི་གོ་འཕང་ཅིག་ཐོབ་པ་ཡིན་ན་ཡང་། དེ་ལྟ་བུའི་བདེ་འགྲོའི་གོ་འཕང་དེ། རྟག་པ་བརྟན་པ་གང་ཡང་མེད་པ། སླར་ཡང་ལས་ཀྱི་ཟ་རྒྱབ་ལ་ལྟོས་ནས་ངན་སོང་ངན་འགྲོ་ལོག་པར་ལྟུང་བའི་གནས་སུ་བསྐྱར་དུ་འགྲོ་དགོས་ཡོད་པ་དང་། བདེ་འགྲོའི་རྟེན་ཐོབ་པའི་གནས་སྐབས་ལ་ཡང་བདེ་འགྲོའི་གོ་འཕང་ག་འདྲ་ཅིག་ལ་ཐོབ་པ་ཡིན་ན་ཡང་། འགྲོ་བ་སོ་སོའི་སྡུག་བསྔལ་གྱི་རང་བཞིན་དང་། དེ་ཙམ་དུ་མ་ཟད་པའི་ཇི་སྲིད་ཀྱི་བར་དུ་ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་པའི་ཕུང་པོའི་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་སླར་ཡང་བླང་མི་དགོས་པ་ཅིག་མ་བྱུང་ཕྱིན་ཆད་ལ་ཡ། སྡུག་བསྔལ་གྱི་རང་བཞིན་འབའ་ཞིག་མ་གཏོགས། བདེ་འགྲོ་དང་ངན་འགྲོ་ག་འདྲས་ཀྱི་ནང་ལ་སྐྱེས་པ་ཡིན་ན་ཡང་སྡུག་བསྔལ་དང་བྲལ་བ་ཅིག་མེད་པའི་ཚུལ་དེ་བསམ་ནས། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་ཡིད་འབྱུང་བའི་ངེས་འབྱུང་རྣམ་པར་དག་པ་ཅིག་རྒྱུད་ལ་སྐྱེ་ཡག་གི་ཆེད་དུ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་དགོས་ཡ། དེ་འདྲ་བའི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱངས་ནས་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་ཅིག་རྒྱུད་ལ་སྐྱེས་པའི་དབང་དུ་བཏང་། བསླབ་པ་གསུམ་གྱི་ཉམས་ལེན་ཚུལ་བཞིན་དུ་བྱས་པ་ལ་བརྟེན་ནས་རང་ཉིད་འཁོར་བ་ལས་གྲོལ་བའི་ ཐར་པའི་གོ་འཕང་ཙམ་ཞིག་ཐོབ་པའི་དབང་དུ་བཏང་པ་ཡིན་ན་ཡང་། གཞན་དོན་སྒྲུབ་ཡ་ཕར་བཞག་རང་དོན་ཡང་ཡོངས་སུ་མ་རྫོགས་པ་རེད། རང་དོན་ཤེས་བྱའི་སྒྲིབ་པ་མ་སྤངས་པ་དང་། དེ་ལ་བརྟེན་ནས་ཆོས་ཐམས་ཅད་ཀྱི་གནས་ལུགས་ཇི་བཞིན་དུ་རྟོགས་མ་ཐུབ་པ། འོ་དེ་འདྲ་སོང་བ་ཡིན་ཙང་། ཨ་ནི་གཞན་གྱི་དོན་ཟེར་ཡ་དེ་ཉི་ཚེ་བ་ཙམ་གྱིས་མ་གཏོགས་བྱེད་མི་ཐུབ་པ་རེད། ཉན་ཐོས་དང་རང་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་པ་ཡིན་ན་ཡང་། ད་མཐོ་ཤོས་དེ་རང་གི་གདུལ་བྱ་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་པ་དེ་ཚོ་ཉན་རང་དགྲ་བཅོམ་པའི་གོ་འཕང་ཙམ་ལ་ཕལ་ཆེར་བཀོད་ཐུབ་ཀྱི་རེད། དེ་ལས་ལྷག་པ་ཞིག་ཨ་ནི་ས་ལམ་གྱི་སྒྲུབ་པ་གོང་མ་ཚོ་ལ་བཀོད་མི་ཐུབ་པ་རེད། དེ་ཡིན་ཙང་གཞན་དོན་ཉི་ཚེ་བ་ཙམ་གྱིས་མ་གཏོགས། གཞན་དོན་ཉི་ཚེ་བ་དེ་སེམས་ཅན་ཉི་ཚེ་བ་ཙམ་གྱིས་ལས་མ་གཏོགས་པའི་སེམས་ཅན་ཐམས་ཅད་ལ་ཡང་ཆུ་ཟླས་བསྐོལ་བ་བཞིན་དུ་འབད་མེད་ལྷུན་གྲུབ་ལ་ཡང་ཕྲིན་ལས་ཀྱི་འཇུག་པ་དེ་འགྲོ་མི་ཐུབ་པ་རེད། འོ་དེ་འདྲ་ཡིན་ཙང་སེམས་ཅན་ཐམས་ཅད་སྐྱེ་ཤི་འཕོས་པའི་ངོ་མ་ཤེས་པ་མ་གཏོགས། དོན་དུ་འཁོར་བ་ཐོག་མ་མེད་པ་ད་ལྟ་བར་དུ་འདིར་སྐྱེ་བ་མ་བླངས་བྱ་བ་དང་། འདིར་མ་བྱས་བྱ་བ་མེད་པ་ཡིན་ཙང་ཐམས་ཅད་རང་གིས་མ་བྱས་པ་ཤ་སྟག་མ་བྱས་པ་དེ་ཚོས་ཚེ་འདིའི་མན་ཇི་ལྟར་དྲིན་གྱིས་བསྐྱངས་པ་བཞིན་དུ་དྲིན་གྱིས་བསྐྱངས་པ་ཤ་སྟག་མ་བྱས་པའི་གནས་སྐབས་སུ་ཡང་། སེམས་ཅན་ཟེར་ཡ་དེ་གཞན་ལ་བརྟེན་ནས་འཚོ་བའི་སྲོག་ཆགས་ཅིག་སོང་བ་ཡིན་ཙང་། ག་དུས་ཡིན་ནའི་སེམས་ཅན་གྱི་དྲིན་ལ་བརྟེན་ནས་འཚོ་དགོས་ཡ་དེ་འདྲ་ཡིན་ཙང་། དྲིན་ཆེན་པོ་ཡིན་པ། དེ་འདྲ་བའི་དྲིན་ཅན་གྱི་མ་རྒན་དེ་ཚོ་འཁོར་བའི་སྡུག་བསྔལ་གྱིས་མནར་བ་ལ་ཇི་མི་སྙམ་པ་བཞག་ནས་རང་ཉིད་གཅིག་པུ་ཐར་པའི་གོ་འཕང་ལ་འགྲོ་ཡ་དེ་མ་རབས་དང་ཐབས་ཆག་གི་བྱས་སོང་ཅིག་མིན་ཙང་། ངེས་པར་དུ་སེམས་ཅན་ཐམས་ཅད་ཀྱི་ཕན་བདེ་སྒྲུབ་དགོས་ཡ། དེ་སྒྲུབ་པའི་ཆེད་དུ་ཨ་ནི་སེམས་ཅན་ལ་དམིགས་པའི་སྙིང་རྗེ་བླ་ན་མེད་པ་སྐྱེ་དགོས་ཡ། འོ་དེ་ལྟ་བུའི་སྙིང་རྗེ་ལ་བརྟེན་ནས་ཨ་ནི་གཅིག་གི་ལྷག་བསམ་དང་དེ་ནས་ཅིག་བྱང་ཆུབ་ཀྱི་སེམས་འོ་དོ་ཟེར་ནས། ད་དེ་ལྟ་བུའི་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱིས་རྩིས་ཟིན་པའི་སྒོ་ནས་ཨ་ནི་ཆོས་འཆད་ཉན་ལ་ཡང་འཇུག་པར་བྱའོ་སྙམ་པའི་ཀུན་སློང་གི་རིམ་པ་དེ་བཤད་དེ། ཆོས་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར་འོ་དོ་ཟེར་བྱས་ནས། ཀུན་སློང་ལེགས་པར་གསལ་བཏབ། བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་གསལ་བཏབ་བྱས་ནས་ཆོས་གསན་དགོས་པ་ཅིག་འདུག་ཟིན་པ་རེད།